དེ་ནས་ད་རྒྱལ་པོ་སྲོང་བཙན་སྒམ་པོ། ད་དེ་ལྟ་བུའི་ད་མདོ་ཁམས་མཐོ་སྒང་དུ་ཞི་དྲག་གཉིས་ཀའི་ཐབས་ལམ་མ་བརྟེན་ན་གཅིག་གྱུར་རེད། དེ་ནས་ད་ཁོ་36ལ་སོགས་པ་སྤྱི་ཚོགས་ཀྱི་སྒྲིག་གཞི་མང་བ་བཙུགས། བོད་ཀྱི་ཡི་གེ་གསར་བཟོ་མཛད་པ་ལ་སོགས་པ་ད་བོད་ཀྱི་མི་རིགས་འདི་དཔལ་ཡོན་ཅན་ན་བསྒྱུར་རྒྱུའི་ད་གོམ་སྟབས་ཆེན་པོ་སྤོས། དེས་མི་ཚད་རྒྱ་གར་ནས་ནང་པ་སངས་རྒྱས་པའི་ཆོས་བོད་ད་ནང་འདྲེན་བྱེད་པ་ལ་སོགས་པ། རྒྱལ་ཁབ་གཞན་དང་གཞན་གྱི་བར་ཚོང་ལས་ཀྱི་འབྲེལ་བ་ལ་སོགས་པ་གང་ལྟར། མདོ་དབུས་མཐོ་སྒང་འདི་ནས་མཐུག་པོ་བཙན་རྒྱལ་ཟེར་གྱི་རྒྱལ་ཁབ་ཟིག་འཛམ་གླིང་གི་ལོ་རྒྱུས་ཀྱི་ཟིན་ཐོ་གི་ཐོག་འཇོག་རྒྱུའི་ད་གོམ་པ་སྤོས་ནི་ད། ད་ལས་གཞི་སྒྲུབ་བཞིན་པའི་སྐབས་ཟེར་ར། ད་ལོ་དགུང་ལོ་34འི་ཐོག་ད་ལོ་ཆུང་བའི་གནས་སྐབས་ཟིག་ག་དེ་རིང་ནི་གྲོངས་སོང་ཟིག་ཟེར། དེ་ནས་ད་སྲོང་བཙན་གྲོངས་པའི་ལོ་དེ་ད་ད་ལྟའི་རྩིས་ལུགས་བྱས་ན། སྤྱི་ལོ་650ཐམ་པའི་ལོ་དེ་རེད། ད་སྲོང་བཙན་གྲོངས་པའི་གནས་སྐབས་བཙན་པོ་མང་སྲོང་མང་བཙན་དགུང་ལོ་4ནི་འདྲ། ད་ཐ་ན་དགུང་ལོ་5ལྟ་བུ་ད་ལོ་ཤིན་ཏུ་ཆུང་ཆུང་ཟིག་ས་རེད། དེས་ན་བཙན་པོ་མང་སྲོང་མང་བཙན་བོད་ཀྱི་ཁྲི་ལ་བཞུགས་པ་རེད། སྲོང་བཙན་གྱི་རྗེས་སུ་བཙན་པོ་མང་སྲོང་མང་བཙན་བོད་ཀྱི་ཁྲི་ལ་བཞུགས་པ་ཡིན་ཀྱང་། མང་སྲོང་འདི་སྔར་བཤད་པ་ལྟར་སྲོང་བཙན་གྱི་སྐུའི་ཚ་བོ་ཡིན། འདི་ཁྲི་ལ་འཁོད་དུས་སྐུ་ན་ཤིན་ཏུ་ཕྲ་བས། དོན་ལ་བློན་ཆེན་པོ་མགར་སྟོང་བཙན་གྱིས་སྲིད་ཀྱི་གཉེར་ཀ་ཐམས་ཅད་བཟུང་སྟེ། ཁྲི་ལོ་15འི་བར་དུ་ཆབ་སྲིད་བསྐྱངས། ད་མང་སྲོང་མང་བཙན་ཁྲི་ལ་འདུག་དུས་ལོ་ཤིན་ཏུ་ཆུང་ཆུང་རེད་ར། ལོ་ཤིན་ཏུ་ཆུང་ཆུང་རེད། ལོ་ཤིན་ཏུ་ཆུང་ཆུང་ཡིན་ནི་གི། ད་ལོ་དེ་མོ་ཟིག་གི་སྐབས་བཙན་པོའི་གདུང་སྲས་ཡིན་ནི་གི་ད་རྒྱལ་ཁབ་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་མཚན་ཙམ་ཟིག་ཕུལ་ནི་ད་ཁྲི་གི་ཐོག་མངའ་གསོལ་ར་མ་གཏོགས། ལོ་དེ་མོ་ཆུང་ཆུང་ཟིག་ག་སྲིད་ཀྱི་བྱ་བ་དང་ལས་གཞི་འདི་དག་ཐམས་ཅད་པོ་བཀོད་འདོམས་ཡེད་རྒྱུའི་ནུས་པ་མེད་པ་ད་དེ་མངོན་སུམ་རེད། དེ་གི་ད་བློན་པོ་སྲོང་བཙན་སྒམ་པོའི་སྐབས་ཀྱི་ད་བློན་ཆེན་གཙོ་བོ། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ཀྱི་བློན་ཆེན་གཙོ་བོ་བློན་པོ་མགར་སྟོང་བཙན་གྱིས་སྲིད་ཀྱི་གཉེར་ཁ་ཐམས་ཅད་བཟུང་སྟེ་ཁྲི་ལོ་15འི་བར་དུ་ཆབ་སྲིད་བསྐྱངས་པ་ཡིན། ད་ལོ་རྒྱུས་དཔྱད་པ་སྦྱང་མཁན་ལ་ལ་གིས་ད་འདི་ནས་བཟུང་སྟེ་མགར་གྱི་ཁྱིམ་རྒྱུད་ཀྱིས་དོན་ལ་བོད་ཀྱི་རྒྱལ་པོ་བཟུང་བཞག་ནི་རེད། མགར་ཧ་བོ་གསུམ་གྱི་རིང་དོན་ལ་བོད་ཀྱི་རྒྱལ་པོ་བཟུང་ནི་ད་མིང་ཙམ་གྱིས་མ་གཏོགས། དོན་ལ་བོད་ཀྱི་རྒྱལ་པོ་བཟུང་ནི་ད་ལོ་50ཐམ་པ་འགོར་སོང་ནི་རེད། ལོ་50ཡས་མས་ཟིག་འགོར་ནས་རྗེས་ནས་མགར་གྱི་བུ་འབྲིང་བ་ཁྲི་འབྲིང་བཙན་གྱི་རིང་ད་མགར་གྱི་བུ་རྒྱུད་ད་བོད་ཀྱི་བཙན་པོ་གཉིས་ཀྱི་བར་དབང་ཤུགས་ཀྱི་འགལ་རྩོད་བྱུང་ནས་མགར་གྱི་བུ་རྒྱུད་ཚར་གཅོད་བྱུང་རེད་ཟེར་བ་ནི་རེད། གང་ལྟར་ད་དོན་ལ་ད་བོད་ཀྱི་རྒྱལ་པོ་བཟུང་ན་ད་ཕལ་ཆེར་ད་བོད་ཀྱི་རྒྱལ་པོ་ལྟ་བུ་ཟིག་བཟུང་ནི་མགར་སྟོང་བཙན་ཁོང་རིགས་ཀྱིས་རྒྱལ་པོ་སྲོང་བཙན་སྒམ་པོ་སྐུ་གཤེགས་ཕྱིན་ལོ་15འི་བར་དུ་ཆབ་སྲིད་བསྐྱངས་པ་ཡིན། ད་ལོ་རྒྱུས་ཀྱི་དཔྱད་པ་སྦྱང་མཁན་ལ་ལས་ལོ་18ཀྱི་བར་དུ་རེད་ཟེར་བ་རེད། འདིའི་ཁྲི་ལོ་ལྔ་བའི་ཤིང་སྟག་ལོ་ནས་བཟུང་འདུན་མ་བསྡུ་བྱ་ཡི་སྒྲོས་བྱུང་ཞིང་ཟེར། ད་སྒྲོས་བྱུང་ཞིང་། དེ་ཡང་རྗེ་བློན་ཐམས་ཅད་འཛོམས་ཏེ་ལོ་རེ་བཞིན་གྱི་ཆབ་སྲིད་སྐོར་ལ་བཀའ་མོལ་གནང་ཡུལ་ཚོགས་འདུ་ཆེན་པོ་རེ་ཡོད་པར་སྣང་ལ། ཁྲི་ལོ་23པའི་དུས་ནས་དབྱར་འདུན་དང་། དགུན་འདུན་གྱི་ཚོགས་འདུ་གཉིས་དང་། ཡང་ན་མདོ་སྨད་ཀྱི་འདུན་མ་བྱ་ཡི་ཚོགས་འདུ་ཞིག་མདོ་སྨད་རང་དུ་འཚོགས་རྒྱུ་ཡོད་པ་སོགས་ཀྱང་གོང་འོག་གི་སྒྲོས་ལ་གསལ་ལོ། ད་ལྟ་འོག་གི་ཏུན་ཧོང་གི་ཡིག་ཆ་གི་ནང་དེ་མོ་ཟིག་གསལ་གི་གསུང་གོ། མང་སྲོང་མང་བཙན་ཁྲིར་བསྡད་ནས་ཁྲི་ལོ་ལྔ་བ། མང་སྲོང་མང་བཙན་ཁྲིར་བསྡད་ནས་ཁྲི་ལོ་ལྔ་བའི་དུས་ནས། འདུན་མ་བསྡུ་ཟེར་གི་འདུག་ཅི། ད་མགར་གི་དེ་མོ་གི་སྲོལ་ཆེན་པོ་བོད་གི་ས་ཆ་གཏོད་ཚུལ་ཟེར། ད་འདུན་མ་བསྡུ་ཟེར་གི་ཚོགས་འདུ་ཆེན་པོ་འཚོགས་ཀྱི། དེང་སང་འདྲ་ཟིག་ཡིན་ན་ལོ་གཅིག་གི་ནང་རྒྱལ་ཡོངས་ཀྱི་ཚོགས་འདུ་ཆེན་པོ་འཚོགས་པ་ནང་བཞིན་གྱི། གར་ས་གར་ནས་འཐུས་མི་མང་བ་ཐོན་ཁྱེར་རུང་ཚོགས་འདུ་ཆེན་པོ་ཟིག་འཚོགས་པའི་བར་གི་ཟེར། ད་མི་མང་གི་འདི་རིགས་གྲོས་བསྡུར་ཡིན་ནི་ད་ཚོགས་འདུ་ཆེན་པོ་ཟིག་འཚོགས་ནི་ད་རྒྱལ་ཁབ་ཀྱི་ཆི་ཟིག་གི་ལས་དོན་ཧ་ཅང་གལ་ཆེན་པོ་ཟིག་བརྩི་གི་ཡོད་པ། དེའི་མི་ཚད། མང་སྲོང་མང་བཙན་གྱི་ཁྲི་ལོ་23པ་ནས་བཟུང་སྟེ་དབྱར་ཁའི་ཚོགས་འདུ་གཅིག་དང་དགུན་ཁའི་ཚོགས་འདུ་གཉིས། མྱིང་དབྱར་གྱི་འདུན་མ་དང་དགུན་གྱི་འདུན་མ་ཟེར་ནས་ཚོགས་འདུ་གཉིས་བསྡུ་རྒྱུའི་སྲོལ་ཡོད་གི། དེའི་མི་ཚད་མདོ་སྨད་ཀྱི་འདུན་མ་ཟེར་རྒྱུ་ཟིག་མདོ་སྨད་རང་ནས་ཡང་འཚོགས་རྒྱུའི་སྲོལ་ཡོད་གི་ཟེར། ད་འདི་མོ་གི་ཚོགས་འདུ་ཆེན་མོ་མང་བསྡུ་རྒྱུའི་སྲོལ་ལ་སོགས་པའི་སྒྲོས་དེ་འོག་ནས་བྱུང་གི་ཟེར། ད་གི་ཅི་འོག་ནས་ཕལ་ཆེར་ལྟ་དང་འདི་ནས་ཡོང་ནི་རེད་ར། ད་གི་ད་ཤོག་དྲིལ་ཀ་བ་རེད། ཏུན་ཧོང་གི་ཤོག་དྲིལ་ཀ་བ་གོང་དུ་དྲངས་ཡོད་དུས། ཆུའི་ལོ་ལ་བབས་ཏེ་བཙན་པོ་མེས་ཁྲི་སྲོང་བཙན་གྱི་སྤུར་ཞང་བོད་རང་ཁང་ན་མཆེད་ཅིང་བཞུགས་ཏེ་བཙན་པོ་དཔོན་ཁྲི་མང་སྲོང་མང་བཙན་མེས་སྐེ་ན་བཞུགས་པར་ལོ་གཅིག་ཟེར། ད་ཆུའི་ལོ་ལ་རྒྱལ་པོ་སྲོང་བཙན་སྒམ་པོ་གྲོངས་ནོ་དེར་སྐུང་བཞག་ཟེར། རྒྱལ་པོ་སྲོང་བཙན་སྒམ་པོ་གྲོངས་ནོ་དེར་སྦས་ནས་བཙན་པོའི་སྦུར་དུ། མཁར་ཕྱིང་བ་སྟག་རྩེ་གི་ནང་ན་མཆེད་ཅིང་བཞུགས་ཏེ་ཟེར་ན་སྦས་ཡི་ཚུལ་གྱིས་ད་རྒྱལ་པོ་གྲོངས་སོང་ནོ་དེ་གསང་རྒྱ་ཡེ་བཞག། གསང་ནི་ད་དོན་གྱིས་ཆི་ཟིག་གོ་ནོར་གོ། བློན་པོ་མགར་གྱིས་ཕྱི་ནང་གཉིས་ཀྱི་སྲིད་ཀྱི་སྣེ་ཐམས་ཅད་བཟུང་། བཙན་པོ་མང་སྲོང་མང་བཙན་ད་རུང་དངོས་སུ་རྒྱལ་པོ་བསྐོས་ཡོད་རྒྱུ་མ་རེད། ད་རྒྱལ་པོ་སྲོང་བཙན་སྒམ་པོ་སྐུ་གྲོངས་སོང་ནོ་དེ་གསང་རྒྱ་ཡེ་བཞག་ནས་བར་དེ་བཙན་པོ་མང་སྲོང་མང་བཙན་བོད་ཀྱི་རྒྱལ་པོ་དབང་བསྐུར་ནས་ཡིན་ཟེར་ནས་གནས་ཚུལ་དེ་ཡོངས་ཁྱབ་བསྒྲགས་ཡོད་རྒྱུ་མ་རེད་བསམ་གོ། མེས་སྐེ་ན་བཞུགས་པར་ལོ་གཅིག། ཕག་གི་ལོ་ལ་བབས་ཏེ་བཙན་པོ་ཉིན་དཀར་ན་བཞུགས་ཤིང་ཕྱིང་བར་བཙན་པོ་མེས་ཁྲི་སྲོང་བཙན་གྱིས་མདིང་བཏིང་བར་ལོ་གཅིག་ཟེར། ད་ བྱ་ཆུ་ཕག་གི་ལོ། ཆུ་ཕག་གི་ལོ་སྲོང་བཙན་སྐུ་གྲོངས་ནས་ཕྱི་ལོ། ད་རྒྱལ་པོ་སྲོང་བཙན་སྒམ་པོ་གྲོངས་སོང་ནས་འདས་མཆོད་བཏང་ཟིག་ཟེར། མདང་བཏང་ཟིག་ཟེར། དེའི་ལོ་དེ་གི་དོན་དག་གཙོ་བོ་ཟིག་བློན་པོ་རྒྱལ་པོ་ཆི་ཟེར་ནི་རེད་གོ། མང་སྲོང་མང་བཙན་དེ་ཉེན་ཁར་ན་བཞུགས་ཟིག་ཕོ་བྲང་བྱང་ང་སྟག་རྩེ་ནས་བཙན་པོ་ཁྲི་སྲོང་བཙན་གྱིས་འདས་མཆོད་བསྒྲུབས་ཟིག་ཟེར་ནི་རེད། ད་དེ་ལོ་གཅིག་ལོ་གཅིག་གི་བྱ་བ་རགས་རིམ་འདྲ་མིན་ན་ཡོད་གི་ར། བྱི་བའི་ལོ་ལ་བབས་ཏེ་དེའི་ཕྱི་ལོ་རེད། བཙན་པོ་མང་སྲོང་མང་བཙན་ཉེན་ཀར་ན་བཞུགས་ཤིང་། ད་ཕོ་བྲང་ཉེན་ཀར་ན་བཞུགས་ཤིང་། བློན་ཆེན་མགར་སྟོང་བཙན་གྱིས་གློ་བ་དང་གཙང་རྒྱབ་བཀུག་པའི་ལོ་གཅིག་ཟེར་ན། དེའི་ལོ་ད་ཆི་ཟིག་རེད་ཟེར་ན། འདིའི་གི་ལོ་གཅིག་གི་ལོ་རྒྱུས་འདི་རིགས་ལྟ་རྒྱུ་ཟིག་གི། བཙན་པོ་ཁྲི་སྲོང་བཙན་སྒམ་པོ་གཤེགས་བཞག་ནོ་གཉིས་ཀ་གཙང་རྒྱབ་ཡེ་བཞག་ཟིག་གཅིག་ན། གཉིས་སུ་ད་སྐབས་དེ་དུས་ཧ་ཅང་གི་ཆབ་སྲིད་ཀྱི་རྫོགས་སང་རྣོན་པོའི་ཐོག་ནས་གཙང་རྒྱབ་བྱས་པ་མ་གཏོགས། རྒྱལ་པོ་སྲོང་བཙན་སྒམ་པོ་སྐུ་གྲོངས་ཡི་གནས་སྐབས་ཀྱི་མང་སྲོང་མང་བཙན་ལོ་ཆུང་དུས་ཁྲི་ལ་འགོད་པའི་གནས་སྐབས་དེ་ད། སྔར་གནམ་རི་སྲོང་བཙན་གློ་བུར་དུ་གཤེགས་ནི་ད་སྲོང་བཙན་སྒམ་པོ་སྐུ་གཤེགས་ནི་གནས་སྐབས་ཁྱད་པར་ཆེན་པོ་ཡོད་གི་ད། སྔར་གནམ་རི་སྲོང་བཙན་སྐུ་གཤེགས་ནི་སྲོང་བཙན་ཁྲི་ལ་འགོད་པའི་གནས་སྐབས་ལྟ་བུ་ཟིག་ན། ད་སྤྱི་ཚོགས་ཟང་ཟིང་ལོང་ལོང་ཧ་ཅང་གི་འཐོར་ཞིག་ག་འགྱོ་བའི་ཉེན་ཁ་ལྟ་བུ་ཟིག་གི་གནས་མི་ཟིག་རེད། འདིའི་སྐབས་ཀྱི་ལོ་རྒྱུས་གང་ལ་བལྟས་ན། སྲོང་བཙན་སྒམ་པོ་གློ་རྒྱག་ག་སྐུ་གཤེགས་སོང་ནས་གསར་འགྱུར་དེ་གོ་མ་ཐག་ཏུ། བོད་ཀྱི་ཡུལ་ཕྲན་སོ་སོ་ནས་འབངས་གྱེན་ལངས་ལ་སོགས་པ་གི་འདི་མོ་འབྱུང་འཛིང་བྱུང་བའི་གནས་ཚུལ་ཁྱོན་ནས་མི་གསལ་གི། དེ་ལྟ་རྒྱུ་ཟིག་གི་སྲོང་བཙན་གྱི་མངའ་ཁོངས་དབང་དུ་བསྡུ་བར་མ་ཟད། ཆབ་སྲིད་ཀྱི་སྒྲིག་གཞི་ལ་སོགས་པའི་སྟེང་ནས་མངའ་ཁོངས་དེ་གཏན་འཇགས་ཀྱི་ངང་ནས་བསྐྱངས་ནས་རྨང་གཞི་ངེས་ཅན་ཟིག་ཆགས་ཚར་ཟིག་ཟེར་སྐབས་དེ་དུས། རེད་ད། ད་ད་རུང་མགར་སྟོང་བཙན་ལ་སོགས་པའི་སྔར་གྱི་བཙན་པོ་སྲོང་བཙན་སྒམ་པོའི་ད་མདོ་དབུས་མཐོ་སྒང་ན་སྟོབས་ཤུགས་ལྡན་པའི་རྒྱལ་ཁབ་ཟིག་འཛུགས་རྒྱུའི་རྨང་བཏིང་བཞག་ཡོད་ནོ་དེ་མུ་མཐུད་དུ་ཡར་རྒྱ་སྐྱེད་ཡེ་གི་ཡོད་གི། དེ་གི་གློ་བ་དང་གཙང་རྒྱབ་ཟེར་གི་འདུག་རྒྱུ། བལ་བོ་དང་བོད་ཀྱི་ས་མཚམས་ཀྱི་རོང་ཁུལ་གྱི་ད་རྒྱལ་ཕྲན་ཆུང་ཆུང་རེ་ན་དེ་མོ་ཟིག་ཡིན་ས་རེད། མགར་སྟོང་བཙན་གྱིས་དེའི་ལོ་དེ་གཉིས་ཀ་ད་འབངས་སུ་བཀུག་པ་རེད། ད་དམག་བརྒྱབ་ནས་ཡིན་ན་ཞི་བ་ཐབས་ཀྱི་སྒོ་ནས་ཡིན་ན། གང་ལྟར་མགར་སྟོང་བཙན་གྱིས་ཡང་ད་སྟོབས་ཤུགས་ལྡན་པའི་རྒྱལ་པོ་འདིའི་མངའ་ཁོངས་རྒྱལ་ཕྲན་ཆུང་ཆུང་གཉིས་མངའ་ཁོངས་སུ་རེ་བསྡུས་ན། ཡང་ན་ད་དེ་རིགས་རྒྱ་སྐྱེད་ཀྱི་ཡོད་གི། དེ་ནས་ཕྱོགས་གླང་གི་ལོ་རེད། བཙན་པོ་ཉེན་ཀར་ན་བཞུགས་ཤིང་བློན་ཆེན་སྟོང་བཙན་གྱིས་ཡུག་ཏུ་ནག་གླིང་བཏབ། དར་རྒྱལ་མང་བོ་རྗེས་ཞང་གི་བྱང་རི་རྒྱས། ར་སང་རྗེས་བློན་རིའི་སྟག་ཟླ་དང་ཞང་གི་ཚོན་ཆེན་སྦྱར་ཟེར། ད་འདི་དེའི་གི་ད་སྲོང་བཙན་སྒམ་པོ་སྐུ་གཤེགས་ནས་གི་ལོ་བཞི་གི་འཕྲོ་རེད། ད་ལོ་བཞི་གི་འཕྲོ་རྒྱལ་པོ་བཙན་པོ་ཉེན་ཀར་ན་བཞུགས་ཟེར། ད་གཙོ་བོ་རྒྱལ་པོ་རྒྱལ་ཁབ་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་སྣང་བརྙན་འདི་འདྲ་ཡིན་ནི་གི་གང་དུ་བཞུགས་ཡོད་པ་དེ་ལོ་ཚིགས་ཀྱི་ནང་གཙོ་བོ་ཡིན་ནི་བཀོད་ཡོད་པ་མ་གཏོགས། རྒྱལ་པོ་སྐུ་དངོས་ཀྱི་མཛད་པ་ཆེན་པོ་མེད་གི། ད་དུང་རྒྱལ་པོ་ལོ་ཆུང་ཆུང་རེད་ར། བློན་པོ་སྟོང་བཙན་གྱིས་བོད་ཀྱི་ས་ཆ་ནས་ཤ་གི་ཆ་ཆེན་པོ་བསྡུས་ཟིག་ཟེར། ད་འབྲོག་པའི་ས་ཆ་ནས་ཤ་ཁྲལ་ཆེན་པོ་བསྡུས་ཟིག་ཟེར། དར་རྒྱལ་མང་བོ་རྗེ་གིས་ཞང་གི་བྱང་རིར་རྒྱས་ཟེར་ན། ད་ཡུལ་མི་གི་ཞང་གི་སོ་ནམ་གྱི་གཉེར་ཁ་བལྟས་ནི་ཡིན་ཟེར་གོ་གི། ད་ཞང་གི་ནས་རིགས་འབྲུ་རིགས་ཀྱི་ཁྲལ་ཆེན་པོ་བསྡུས་ནོ་ད་ཡིན་ས་རེད། ད་ཞིང་བ་ཐམས་ཅད་ཀྱི་ལག་ནས་འབྲུ་རིགས་ཀྱི་ཁྲལ་ཆེན་པོ་བསྡུ་རྒྱུ་ད། ཆི་ཟེར་ན་འབྲོག་པ་ཐམས་ཅད་ཀྱི་ལག་ནས་ཤ་གི་ཆ་ཆེན་པོ་བསྡུ་རྒྱུ་ལ་སོགས་པའི་སྟེང་ནས་ད་ལས་ཀ་དེ་མོ་ལས་ཡོད་གི་ཟེར། ད་བཙན་པོའི་གི་བང་མཛོད་དུ་གཞུང་ཡར་ཕྱུག་པོ་གཏང་དགོས་ནི་རེད་ར། རྒྱལ་ཁབ་གང་དང་གང་ཡིན་ན་གཞུང་ཕྱུག་པོ་གཏང་ཚུལ་གི་གཞུང་གི་རྒྱུ་དེ་མང་ཆེ་བ་མང་ཚོགས་ཀྱི་ཁྲལ་གི་སྟེང་ནས་ཡོང་དགོས་ནི་རེད། ད་དེང་རབས་ཀྱི་སྤྱི་ཚོགས་ནང་ཡིན་ན་དེ་རེད། ད་ཆ་ཟེར་རྒྱུ་བོ་དེ་ཡང་དག་པ་ཟིག་ཡིན་དང་མ་ཡིན་དེ་བདེན་པ་ཟིག་ཡིན་མིན་དྲང་མོ་ཡིན་མིན་གྱི་ཐོག་མཁས་པ་ཐམས་ཅད་དེ་རྩོད་པ་ཆེ་ནི་རེད། རེད་དེ་དབྱིན་ཇི་གི་ཆབ་སྲིད་མཁས་པ་ཆེན་པོ་ཟིག་གིས་ད་ཆ་ཟིག་རྒྱག་དགོས་རྒྱུ་བོ་དེ་གི་ཆ་གི་དཔལ་ཡོན་གྱི་སྤྱི་ཚོགས་ཟིག་དགོས་ཚུལ་གི་གི་ཆ་གི་དེ་མོ་ཟིག་བློས་བཏང་མ་ཡེ་བཀོད་པ་མེད་གི་ཟེར་བ་ནི་རེད། སྤྱི་ཚོགས་ཟིག་དགོས་ཚུལ་གི་སྤྱི་བའི་སྒྲིག་གཞི་མང་བ་དགོས། སྤྱི་བའི་སྒྲིག་གཞི་མང་བ་དགོས་དུས་མི་མང་གི་ཆ་བཞག་ནི་ད་སྤྱི་བ་སྒོར་མོ་མང་བ་གསོག་འཇོག་གི་ནི་དེ་གི་སྤྱི་བའི་ལས་ཀ་ལས་རྐྱེན་མ་ཡེ་ཐབས་མེད་ད་ཆགས་འགྲོ་ནི་རེད། དེ་རིང་སོང་ཙི་གི་དུས་དང་ཡུལ་དུས་ཀྱི་གནས་བབ་ཀྱི་ཐོག་ནས་རྣམ་པ་འགྱུར་བ་ཙམ་མ་གཏོགས། རྒྱལ་པོའི་བང་མཛོད་མང་ཚོགས་ཀྱི་ཆ་གི་ཡར་རྒྱས་བཏང་ན། རྒྱལ་པོའི་བང་མཛོད་ཀྱི་རྒྱུ་ཆ་གི་སྟེང་ནས་ཡར་རྒྱས་འགྱོ་རྒྱུ་དང་གནད་དོན་གང་ཡིན་ན་གཅིག་པ་རེད། དེ་གི་ད་འདི་ནས་ད་དར་རྒྱལ་མང་བོ་རྗེ་འདི་ང་ད་ཡིག་ནོར་བྲིས་ཟེར་གོ་གི། ད་དར་རྒྱལ་མང་བོ་རྗེ། དར་རྒྱལ་མང་བོ་རྗེ་འདི་བློན་པོ་གལ་ཆེན་ཟིག་རེད། ད་གི་གཅིག་གི་ཡང་ཤི་དགོས་རྒྱུ་ཟེར་རྒྱུ་མེད་གི། ད་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་བློན་པོ་མགར་སྟོང་བཙན་ན་ཁོ་36་གི་སྒྲིག་གཞི་བཀོད་དུས་ན་དར་རྒྱལ་མང་བོ་རྗེ་གི་རོགས་ཡིན་ནི་རེད། དེ་སྤྱིར་བཏང་གི་ལས་ཀ་ཟིག་མ་རེད། བོད་ཀྱི་ཆབ་སྲིད་ཀྱི་ལོ་རྒྱུས་ཀྱི་སྟེང་ནས་ཧ་ལས་པའི་ལས་ཀ་གལ་ཆེན་པོ་ཟིག་རེད། དེའི་སྐབས་མྱི་འདི་རོགས་ཡིན་ནི་རེད། དར་རྒྱལ་མང་བོ་རྗེ་ཟེར་རྒྱུ་རེད། དེ་གི་དར་རྒྱལ་མང་བོ་རྗེ་གི་ཞིང་བ་གི་ནང་ནས་ད་སྤྱིར་བཏང་གི་ཞིང་བའི་དོ་དམ་གྱི་ཐོག་བལྟས་ནས་མི་ཚད་འབྲུ་རིགས་ཀྱི་ཆ་བསྡུ་རྒྱུ་ད་མགར་སྟོང་བཙན་གྱི་ཤ་མར་གྱི་ཆ་ལ་སོགས་པ་བསྡུ་ནི། དེ་མོ་ཡིན་ཟེར། གཅིག་ནས་རྒྱལ་པོའི་བང་མཛོད་ཡར་རྒྱས་གཏང་རྒྱུ་དང་། གཉིས་ནས་ད་དེ་དུས་ཕལ་ཆེར་གྱི་ཆེད་འདི་རིགས་ཚོད་དཔག་ཡིན་ན་དེའི་སྟག་ག་གི་ལས་ཀ་ཆ་ག་ལྟ་རྒྱུ་ཟིག་གི། ད་ཐང་དང་འདིའི་བར་གྱི་ད་རུང་རྒྱལ་ཕྲན་མང་བ་གི་ཐོག་དམག་རྒྱག་རྒྱུའི་གྲ་སྒྲིག་དེ་ཤུགས་ཆེན་པོ་རེད་ར། དེ་གི་ད་དམག་རྒྱག་ལ་སོགས་པ་བསྡུ་རྒྱུའི་ཆེད་དུ་དེ་རིགས་ཆ་བསྡུ་ནི་ཡིན་གྱི་རེད་བསམ་གི། ར་སངས་རྒྱས་བློན་རིའི་སྟག་པ་དང་ཞང་གི་ཚོང་ཆེན་སྦྱར་ཟེར་ན། ད་ར་སངས་རྒྱས་ཟེར་གི་འདུག་རྒྱུ་ལ་ལས་བློན་པོ་ཟིག་གི་མྱིང་རེད། བློན་པོ་ཟིག་གི་མྱིང་ཡིན་ནི། སྟག་པ་ཟེར་གི་འདུག་རྒྱུ་འདི་ཁིར་ཀ་རྒྱལ་ཕྲན་ཟིག་རྒྱལ་ཁབ་ཟིག་རེད། འདི་གཉིས་བར་ཚོང་ནས་འབྲེལ་རབས་ཟིག་ནི་དོན་དག་རེད། ལ་ལ་ཟིག་གི་ར་སངས་རྒྱས་ཟེར་གི་འདུག་རྒྱུ་དེ་རྒྱལ་ཕྲན་ཟིག་གི་དོན་དག་རེད། ཁྱད་པར་ལྟ་བུ་ཁྱད་པར་ཡིན་ན་འདི་རྒྱལ་ཕྲན་ཟིག་གི་མྱིང་རེད། དེ་གི་དེའི་རྒྱལ་ཕྲན་དེ་བོད་གི་ཚོང་གི་འབྲེལ་རབས་ཟིག་ནི་དོན་དག་རེད་ཟེར། གང་ལྟར་ན་འདི་གི་ད། འབྲོག་པའི་ལག་ནས་ཇ་བསྡུ་རྒྱུ། ད་ཤ་ཇ་བསྡུ་རྒྱུ་ལ་སོགས་པ། དེ་ནས་ད་ཞིང་བ་གི་ལག་ནས་འབྲུ་རིགས་ཀྱི་ཇ་བསྡུ་རྒྱུ་ལ་སོགས་པ། ཕྱི་འབྲེལ་ཚོང་འཛུགས་རྒྱུ་ལ་སོགས་པ། འདི་ཐམས་ཅད་ཀྱི་ཐོག་ནས་བལྟས་ན་རྒྱལ་པོ་སྲོང་བཙན་སྒམ་པོས་བཙུགས་པའི་ད་ཆི་ཟིག་དགོས་ནོ། ཆབ་སྲིད་ཀྱི་རྨང་གཞི་འདི་ཡར་རྒྱས་གཏང་རྒྱུའི་ཆེད་དུ་ཞིང་འབྲོག་ཐོན་སྐྱེད་ལ་སོགས་པ་ཕྱོགས་ཀུན་ནས་ཡར་རྒྱས་ཡར་གཏང་རྒྱུའི་ལས་ཀའི་འཕྲོ་དེ་ལྟར་ཡིན་མཐུན་དུ་འཇོག་གི་ཡོད་པ་དེ་མཚོན་ཐུབ་གི། ཞང་ཞུང་ཡུལ་གྱི་མང་ན་དུ་སྤུག་སྐྱིབ་བཙན་སྨན་ཆུང་སྐུ། སྤུག་སྐྱིབ་བཙན་སྨན་ཆུང་ཟེར་བ། ད་མང་ན་ཟེར་རྒྱུ་རྫོང་དཔོན་གི་དོན་རེད་ཟེར་བ། ད་དུ་དེའི་ལོ་གི་ཡང་དོན་དག་ཟིག་ཅི་ནི་ཏུན་ཧོང་གི་ཤོག་དྲིལ་ཀ་བའི་ནང་སྤུག་སྐྱིབ་བཙན་སྨན་ཆུང་དུ་ད་ཕལ་ཆེར་སྔོན་གི་དུ་ད་མྱིང་གཅིག་པ་རེད། ཞང་ཞུང་གི་ཡུལ་དུ་དང་པོ་ཞང་ཞུང་མངའ་ཁོངས་བསྡུ་རྒྱུའི་ཆེད་དུ། མངའ་ཁོངས་བསྡུ་རྒྱུའི་ཆེད་ཟེར་ན། རྒྱལ་པོའི་སྲིང་མོ་སད་མ་ཀར། དེ་ན་བག་མ་ཡོད་ནི་སྐབས་བློན་པོ་ཟིག་མངགས་རྒྱུ་དེ་མྱིང་རེད། དེ་ཕལ་ཆེར་ཡིན་རྒྱུ་རེད་ཟེར། དུ་ཞང་ཞུང་གི་ས་ཆ་ཟིག་ན་རྫོང་དཔོན་ན་བསྐོས་ཟིག་ཟེར་གོ། མདོ་སྨད་དུ་ཀམ་ཁྲི་བཟང་བྱེ་མདའ་ཐོང་མིས་བསྐུམས་ཏེ། ཞག་གཉིས་ར་ལོ་གཅིག་ཟིག་དེའི་ལོ་གི་ནང་ད་དོན་ཚན་ཟིག་ག་དེ་མོ་ཟིག་ག་ཆ་ཚིག་གོ་དོ་གི། ཤ་ཇ་བསྡུ་ནོ། འབྲུ་རིགས་ཀྱི་ཇ་བསྡུ་ནོ། ཚོང་བརྒྱབ་ནོ། ད་གི་སྤུག་སྐྱིབ་བཙན་སྨན་ཆུང་ཞང་ཞུང་གི་རྫོང་དཔོན་ན་བསྡད་ནོ། དེ་མི་ཚད་མདོ་སྨད་ནས་ཀམ་ཁྲི་བཟང་བྱེ་མདའ་ཟེར་གི་འདུག་རྒྱུ་དེ་ཐོང་མྱི་ཟེར་རྒྱུ་བསད་ཀྱག་ཟེར་ར། ཐོང་མྱི་ཟེར་རྒྱུ་བསད་ནི་ད་དགྲ་ཤ་བསད་ནི་ཡིན་ཟེར་བ། ད་དེའི་དགྲ་ཤ་དེ་འདི་ལོ་རྒྱུས་ཀྱི་ཡིག་ཚང་ནང་བཀོད་རྒྱུ་ཟིག་གི་མི་སྒེར་གྱི་དགྲ་ཤ་ཡིན་གྱི་མ་རེད་ར། དེ་བཙན་པོ་གི་ཆབ་སྲིད་དང་འབྲེལ་བ་ཡོད་ནི་ཟིག་འདུག་བོད་ཀྱི་བཙན་པོའི་དགྲ་བོ་ཟིག་ཀམ་ཁྲི་བཟང་བྱེ་མདའ་ཟེར་རྒྱུའི་དགྲ་བོ་ཟེར་རྒྱུ་ཐོང་མིའམ་ཐོང་མྱི་ཟེར་རྒྱུ་དེ་བསད་ནི་ད་དགྲ་ཤ་དེ་ལོ་ལོན་ཐལ་ཟེར་བ་གི། ད་ཡིན་ན་དེ་ཙམ་གྱི་ཚིག་མ་གཏོགས་དེའི་བར་གྱི་དགྲ་ཤ་གི་འབྲེལ་བ་ཞིབ་ཅིང་ཕྲ་བ་འདི་ནང་བཀོད་མེད་འདུག་གི་ཆེད་དུ་ཧ་ར་ད་བཀྲལ་ས་མི་འཇོག་གི་རེད་ཨ། སྟག་གི་ལོ་ལ་བབས་ཏེ་བཙན་པོ་མེར་ཀེ་ན་བཞུགས་ཤིང་བློན་སྟོང་བཙན་གྱིས་མོང་ཕུ་ཧྲ་རྫོང་དུ་བསྡུས་ཏེ། ད་ལྟ་ཐམ་མང་སྲོང་མང་བཙན་ཁྲི་ལ་བསྡད་ནས་ལོ་ལྔ་བ་རེད། ལོ་ལྔ་བའི་ལོ་ད་བློན་པོ་སྟོང་བཙན་གྱི་ད་ཚོགས་འདུ་ཆེན་པོ་ཟིག་བསྡུས་ཟིག་ཟེར། དེ་སྔོན་ནས་ཚོགས་འདུ་ཆུང་ཆུང་བསྡུ་གི་ཡོད་ནི་རེད་དེ། འདི་མ་ཆེན་པོ་ཟིག་དེ་ལོ་བསྡུས་ཟིག་ཟེར། བཙན་པོ་དེ་མེར་ཀེ་ན་བཞུགས་ཡོད་གི་ཟེར། ད་མེར་ཀེ་ཟེར་རྒྱུ་ས་ཆ་འདི་གང་ཡིན་མི་ཤེས་གི། ས་ཆ་ཡིན་ན་ཕལ་ཆེར་ཕོ་བྲང་ཟིག་གི་མྱིང་ཡིན་རྒྱུ་རེད། བློན་སྟོང་བཙན་གྱིས་མོང་ཕུ་ཧྲ་རྫོང་དུ་ཟེར། མོང་ཕུ་ཧྲ་རྫོང་དུ་སྟོད་ལུང་གི་ས་ཆ་ཡིན་ནི་རེད་ཟེར་གི། ཆབ་ཤེར་གི། སྟོད་ལུང་གི་ས་ཆ་དེ་ཟིག་ནས་ད་འདི་མ་བསྡུས་ནི་ཚོགས་འདུ་ཆེན་མོ་བསྡུས་ཟིག་ཚོགས་འདུ་ཆེན་མོ་བསྡུས་ནི་དེའི་ལོ་གི་ཚོགས་འདུ་དེའི་བརྗོད་གཞི་གཙོ་བོ་དང་གྲོས་ཡས་གཙོ་བོ་ཆི་ཟིག་རེད་ཟེར་ན། རྒོད་སྡེ་དང་གཡུང་སྡེ་ཞིབ་མོ་བཤད་རྒྱུ་རེད། སྔར་སྲོང་བཙན་སྒམ་པོའི་རིང་ཁོད་36་གི་ནང་རྒོད་ཀྱི་སྟོང་སྡེ་16་དང་། རྒོད་ཀྱི་སྟོང་སྡེ་61་དང་། གཡུང་སྡེ་ཡང་ཆི་ཟིག་རེད་བ། ཁང་དང་ཡང་ཁང་ཞེས་པ་ལ་སོགས་པ་འདི་མོ་སྒྲིག་གཞི་ཟིག་བཀོད་བཞག་ནི་རེད་ར། རེད་དེ་ད་ཁྲིམས་དེ་རིགས་གཏན་འཁེལ་ཡེ་བཞག་ནོ་མ་གཏོགས་བོད་ཀྱི་མདོ་དབུས་མཐོ་སྒང་གི་འདི་མོའི་རྒྱལ་ཁབ་ཆེན་པོ་ཟིག་གི་ས་ཆ་ལག་བསྟར་ཡེ་དགོས་ན་ད་ལོ་མང་ང་ཟིག་འགོར་ནོ་ཕལ་ཆེར་གྱི་ཚོད་དཔག་བྱེད་ཐུབ་པ་རེད། དེང་སང་གི་དུས་འདི་མོ་གི་འགྲིམ་འགྲུལ་སྟབས་བདེ་བརྡ་འཕྲིན་སྟབས་བདེ་རུང་ཡང་ཀླད་བཙུགས་ནས་གཏན་འཁེལ་བཞག་ནས་སྒྲིག་ཁྲིམས་ཟིག་མ་ར་རིམ་པས་རིམ་པས་ལག་བསྟར་ཡེ་དགོས་ན་དུས་ཚོད་ངེས་ཅན་ཟིག་འགོར་ནི་རེད། དེ་ཡི་སོང་ཙང་གི་སྲོང་བཙན་གི་རིང་ཁོད་36་གི་རིང་འདི་མོ་གཏན་འབེབས་བྱས་བཞག་ཡོད་པ་མ་གཏོགས་ཟ། ལག་ལེན་དངོས་ཀྱི་ཐོག་འཇོག་རྒྱུ་བོ་ད་ད་རུང་འཐུས་ཚང་པོ་ཟིག་ད་ཕྱོགས་ཀུན་ནས་ཆ་མ་ཚང་ནོ་ད་གསལ་བོ་རེད། འདིའི་ཚོགས་འདུ་དེའི་ཐོག་ད་གཙོ་བོ་བོད་ཀྱི་མི་གྲངས་བོད་ཀྱི་ད་ཆི་ཟིག་དགོས་ནི་འབངས་མི་དེ་རྒོད་སྡེ་དང་གཡུང་སྡེ་ཁྱད་པར་ཞིབ་མོ་ཞིབ་ཅིང་ཕྲ་བ་བྱས། དེའི་ནང་རབ་འབྲིང་ཐ་གསུམ་ལ་སོགས་པ་དམག་དཔོན་ལ་སོགས་པ་བསྐོས་ནི་དེ་རིགས་དེའི་ཁྱད་པར་དུ་བྱས་བཞག་ཁོ་བྱམས་ཆེན་པོ་བགྱིས་པའི་རྩིས་མགོ་བརྒྱ་རུ་ལོག་ཅིག་ཟེར། ཡེ་ཞང་ཁོ་བྱམས་དེ་ད་གྲབས་གཤོམ་ཆེན་པོ་བགྱིས། གྲབས་གཤོམ་ཆེན་པོ་བགྱིས་པའི་རྩིས་མགོ་བརྒྱ་རུ་ལོག་ཅིག་ཟེར་དུས་ད་དེ་ལོ་ལས་གཞི་ཟིག་ཆེན་པོ་ཟིག་གི་འགོ་བཟུང་ཟིག་ཟེར། ད་སྲོང་བཙན་ཁོད་36་ལ་སོགས་པ་ཁོང་རིག་གི་གཏན་འཁེལ་ཡིན་ན་ལས་ཀ་དེ་ལས་བསམ་འདུག་ནི་རེད་ར། ཡིན་ནའང་དགུང་ལོ་34་ཐོག་གློ་བུར་དུ་དགོངས་པ་རྫོགས་སོང་། ལས་ཀ་འདི་མོ་མང་ཟིག་ལས་ཀྱི་མ་སོང་ནི་རེད། དེ་ཡིན་ན་མང་སྲོང་ཁྲི་ལོ་ལྔ་ཡི་སྐབས་ད་ཚོགས་འདུ་ཆེན་པོ་ཟིག་བསྡུས་ནི་བོད་ས་ཧྲིལ་བོ་དུ་ཆི་ཟིག་ནི་རྒོད་སྡེ་དང་གཡུང་སྡེ་གི་ཁྱད་པར་ཞིབ་མོ་ཡི་བཤད་རྒྱུ། ཞིང་ལས་སོ་ནམ་བྱེད་མཁན་དང་ཚོང་བྱེད་མཁན་གི་མི་གྲངས་དང་དམག་རྒྱག་མཁན་དེ་ཚོ་ཁྱད་པར་སོ་སོ་བཤད་རྒྱུ་ལ་སོགས་པ་འདི་མོ་གི་ལས་གཞི་ཆེན་པོ་ཟིག་གི་འགོ་བརྩམས་ཟིག་ཟེར་ནི་རེད། དེའི་ལོ་དེ། དེ་ནས་མང་སྲོང་གི་ཁྲི་ལོ་དྲུག་པ་རེད། ཡོས་ཡི་ལོ་ལ་བབས་ཏེ་བཙན་པོ་མེར་ཁེ་ན་བཞུགས་ཤིང་བློན་ཆེན་སྟོང་བཙན་གྱིས་མགོ་ལྟར་བཀའ་ཁྲིམས་ཀྱི་ཡི་གེ་བྲིས་པར་ལོག་ཅིག་ཟེར་ཡོད་གི། ད་དེ་ཡིན་ན་ད་བཀའ་ཁྲིམས་ཀྱི་ཡི་གེ་ཟེར་ནོ་འདི་བཀའ་ཁྲིམས་དེ་ཡི་གེ་གང་ཡིན། ད་འདི་ན་བཀའ་ཁྲིམས་ཀྱི་ཡི་གེ་ཟེར་ན་མ་གཏོགས་ཕལ་ཆེར་མེད་གི་ར། ཡིན་ནའང་ཁོད་36་ཡིན་གྱི་མ་རེད་བསམ་གི། ཁོད་36་སྲོང་བཙན་གི་རིང་ནས་གཏན་འབེབས་པའི་ཚར་ཟིག་ཚར་ཟིག་ད་རྒོད་སྡེ་གཡུང་སྡེ་ལ་སོགས་པ་ཁྱད་པར་བྱས། དེའི་ནང་གསེས་གི་ད་རིམ་པ་ལ་སོགས་པ་མང་ང་བཀར་ཁྱེར་འོང་ནི་ཡུལ་ཚན་སོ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 ་ལུང་བ་སོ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 ་རྩ་འཛིན་ཡིན་ས་གི་ཡིག་ཆ་ཟིག་ཆེན་པོ་ཟིག་དེའི་ལོ་མགར་སྟོང་བཙན་གི་གཙོ་བོ་ཡིན་ནི་བྲིས་ཟིག་ད་དེའི་ལོ་གི་ད་ལས་གཞི་གཙོ་བོ་རེད་ཟེར་གོ། དེ་ནས་མང་སྲོང་གི་ཁྲི་ལོ་བདུན་པ་རེད། འབྲུག་གི་ལོ་ལ་བབས་ཏེ་བཙན་པོ་མེར་ཁེ་ན་བཞུགས་ཤིང་། བློན་ཆེན་སྟོང་བཙན་གྱིས་གཙང་གི་ཡུལ་སྨད་དུ་ཤ་གླང་ཆེན་པོ་དད་པར་ལོག་ཅིག་ཟེར། ཡང་དེ་ནས་ད་ཤ་ཁྲལ་ཆེན་པོ་བསྡུས་ཟེར། ད་ད་དུང་ཕལ་ཆེར་དམག་རྒྱག་བསམ་གི་ཡོད་རེད། གན་གི་གྲུ་ཁའི་ཐོག་དེ་གྲ་འགྲིག་ཡེད་དགོས་ཀྱི་རེད་བསམ་གི། སྦྲུལ་གྱི་ལོ་ལ་བཙན་པོ་མེར་ཁེ་ན་བཞུགས་ཤིང་། བློན་ཆེན་སྟོང་བཙན་དབྱར་སྙིང་དྲུང་གི་གཡོ་ཐར་བ་གོང་ན་མཆིས་པར་ལོག་ཅིག་ཟེར། དབྱར་སྙིང་དྲུང་གི་གཡོ་ཐར་བ་གོང་ན་མཆིས་པར་ལོག་ཅིག་ཟེར། ཡ་དེ་མི་ཤེས་གི། དེའི་ལོ་ལ་བཙན་པོ་མེར་ཁེ་ན་བཞུགས་ཤིང་། བློན་ཆེན་སྟོང་བཙན་སྙིང་དྲུང་གི་སྣ་རོང་ན་མཆིས་པར་ལོག་ཅིག་ཟེར་གི། ད་དེ་ནས་བྱ་བ་མཛད་པ་བཀོད་མེད་གི། ས་ཆ་གང་ཟིག་ག་བསྡད་ནི། བཙན་པོ་འདི་ལོ་འདི་མི་འདི་མི་ཟིག་ག་བསྡད་ཚུལ། བློན་པོ་སྟོང་བཙན་འདི་མི་འདི་མི་ཟིག་ག་བསྡད་ཚུལ་ཟེར་ནོ་མང་གི། བྱེ་བྲག་ཏུ་ལས་ཀ་ཆི་ཟིག་མེད་གི། ལོ་འདི་མགར་སྟོང་བཙན་རྒྱ་ནག་ཏུ་སླེབས་པའི་ལོ་ཡིན་པ་རྒྱལ་རབས་ལྔ་པར་གསལ་ཟེར། ཨོ་དེ་རེད། དེ་ད་58གི་ལོ་རེད། 658གི་ལོ་རེད། 658གི་ལོ་བློན་པོ་མགར་སྟོང་བཙན་དེ་རྒྱ་ནག་ག་སོང་ཟིག། འདིའི་བོད་གི་ས་ཆ། འདི་མི་ས་ཆ་ཟིག་ག་བསྡད་ནི་ཟེར་ནོ་མ་གཏོགས་བོད་གི་ས་ཆ་གི་མཛད་འཕྲིན་གཙོ་བོ་མེད་རྒྱུའི་རྒྱུ་མཚན་དེ་ཡིན་གྱི་རེད་བསམ་གི། རྒྱ་ནག་ག་མགར་སྟོང་བཙན་དངོས་སུ་ཡང་ཁྲང་ཨན་ན་སོང་བསྡད་ནི་ད། བོད་གི་རྒྱལ་པོ་ད་སྲོང་བཙན་གྲོངས་སོང་ནི་རེད། རྒྱལ་པོ་གཉིས་བར་སྔར་ནས་གཉེན་ཚན་གི་འབྲེལ་བ་ཡོད་ནི་རེད་ད། མང་སྲོང་བ་རྒྱ་ནག་གི་བུ་མོ་ཟིག་ཆི་ཟིག་དགོས་ནི་རེད་ད། ཆུང་མ་བཙུན་མོ་དགོས་གི་ཟེར་ནི་མགར་གི་གསེར་གི་གཞོང་བ་ཟིག་ཕུལ་ནི་ད་རྒྱ་ནག་ག་ཡར་རེ་བ་བརྒྱབ་ནི་ཡིན་ཟེར་ནི་རེད། རེད་ད། རྒྱ་ནག་གི་ཡང་ངོས་ལེན་ཡེད་མེད་ཟེར་ནི་རེད། རྒྱ་གི་ཡིག་ཆ་གི་ནང་གི་ཆེན་འདིའི་ནང་ནས་ཡར་འདི་མི་གི་གསེར་གི་གཞོང་བ་ཟིག་ཡར་བྱིན་ནི་ཡིན་ཟེར་ནོ་མི་རྒྱ་ནག་གོང་མས་ཁས་བླངས་དང་མ་བླངས་གི་ལོ་རྒྱུས་ཕལ་ཆེར་འདི་ནང་ཆེ་ཕྲ་ས་ནི་མི་ས་མི་ཤེས། རྒྱ་གི་ད་གོང་མས་ཁས་བླངས་མེད་ཟེར་ནི་རེད། ད་58གི་ལོ་རེད། ལུག་གི་ལོ་ལ་བབས་ཏེ་བཙན་པོ་བྲག་ཅའི་ཤ་ར་ན་བཞུགས་ཤིང་། བློན་ཆེན་སྟོང་བཙན་ཨ་ཞ་ཡུལ་ན་མཆིས་ཏེ། དར་རྒྱལ་མང་བོ་རྗེས་མཚོ་ནག་སྟོང་རར་རྒྱ་སི་ཏན་སང་དང་ནོར་ཐབས་བགྱིས་ཏེ་དར་རྒྱལ་ཀྱང་བཀུམ་ཞིང་རྒྱ་ཁྲི་སྟོང་ལ་སྡུག་པར་ལོག་ཅིག་ཟེར་ནི་རེད། ད་དེའི་ཕྱི་ལོ་658ཡིན་དུས་659འི་ལོ་ར། 659འི་ལོ་བློན་པོ་སྟོང་བཙན་ཨ་ཞའི་ཡུལ་ན་ཡོད་གི་ཟེར། ད་ཨ་ཞ་ཟེར་ཟིག་གི་ཁར་ཉིན་གི་ཆི་ཟེར་གི་འདུག་རྒྱུ། ཨ་ཞ་དེ་དུམ་བུ་གཉིས་ཡི་སྒོ་ནས་ཨེ་ཡིན་ན་བསམ་གི། གང་རེད་ཟེར་ན་བོད་གི་མངའ་ཁོངས་ན་ཨ་ཞ་དབང་ཐུབ་འདུག་ཟེར་གྱི་ཨ་ཞ་དེ་ད། རྒྱ་གི་ཐུ་ཡི་དཔོན་ཟེར་གི་འདུག་རྒྱུ་དེ་རྒྱལ་ཕྲན་ཟིག་རེད། ད་དེ་གི་གཅིག་གི་གྲུ་གུ་ཟེར་ན་ཆོག་གི། ཨ་ཞ་ཟེར་ན་ཆོག་གི། གང་ལྟར་མཚོ་སྔོན་དང་ཀན་སུའུ་གི་ས་ཆ་འདི་ན་རྒྱལ་ཕྲན་ཟིག་ཡོད་གི། སྔོན་ན་བཙན་པོ་སྲོང་བཙན་སྒམ་པོའི་སྐབས་ཆ་མ་ཟིག་ཕམ་ནི་རེད་མ་གཏོགས་གཞུག་ནས་ཡང་ཐང་བོད་གཉིས་ཀྱི་བར་གི་འབྲེལ་བ་ཡག་པ་ཡིན་ནི་ཡོང་ནི་ད་དེ་རྒྱལ་ཕྲན་དེ་ཕྱིར་ར་གསོས་ནི་རེད། རྒྱལ་ཕྲན་དེ་ཕྱིར་ར་གསོས་ནི་རྒྱལ་རབས་མྱིང་ཆི་ཟེར་ནི་རེད་གོ། ནོ་ཧུ་པོ། ནོ་ཧུ་པོ་ཟེར་ནི་རེད། དེའི་བཙུན་མོ་སྔོན་ན་རྒྱ་ནག་གི་བུ་མོ་ཟིག་དེ་བྱིན་ནི་ད་སྲོང་བཙན་གྱིས་དམག་བརྒྱབ་ནི་རེད་ཟེར་གྱི་བཟོ་ད། དེ་མྱིང་ཧོང་ཧྭ་ཀོང་ཀྲུའུ་ཟེར་ནི་རེད། ཧོང་ཧྭ་ཀོང་ཀྲུའུ་ཟེར་གི་འདུག་རྒྱུ་དེ། དེ་ནས་རྒྱལ་ཕྲན་བཙུགས་ནི་བསྡད་དོན་ནི་རེད་ད། དེའི་སོང་ཙིག་གི་འདིའི་བཙན་པོ་ཨ་ཞའི་ཡུལ་ན་མཆིས་ཏེ་ཟེར་རྒྱུ་དེ་སྐབས་དེ་དུས་ཨ་ཞ་དེ་དུམ་བུ་གཉིས་བོད་གི་མངའ་ཁོངས་ད་ཧ་ར་ཁུར་ཀ་རྒྱལ་ཕྲན་ནང་གཉིས་ཡོད་རྒྱུ་རེད་བསམ་གི། བློན་པོ་སྟོང་བཙན་ཨ་ཞའི་ཡུལ་ན་ཡོད་རྒྱུ་ད་ཕལ་ཆེར་ཀན་སང་གི་ཐོག་དམག་རྒྱག་རྒྱུའི་གྲ་འགྲིག་འདྲ་འདྲ་ཟིག་རེད་ད། དར་རྒྱལ་མང་བོ་རྗེས་མཚོ་ནག་སྟོང་རར་རྒྱ་སི་ཏན་སང་དང་ཟེར་ན། དར་རྒྱལ་མང་བོ་རྗེ་ཐམ་གི་གོང་ནས་གི་ཅིག་བཤད་གི་འདུག་རྒྱུ། སྔོན་ན་ཁོ་36འདང་རོགས་ཡིན་འདུག་རྒྱུ་བློན་པོ་དེ། ད་དེ་མོ་གི་བློན་པོ་གལ་ཆེན་པོ་ཟིག་བོད་གི་ཆབ་སྲིད་གི་ལས་ཀ་མང་གི་ནང་ནས་གལ་ཆེན་ཟིག་ཡིན་པ་བཤད་མི་དགོས་གི་ར། དར་རྒྱལ་མང་བོ་རྗེ་ཡང་དེ་ནས་དམག་དཔོན་ཡིན་དུ་བསྡད་ཡོད་ས་རེད་ད། དེའི་མཚོ་ནག་སྟོང་རར་ཟེར། ད་མཚོ་ནག་སྟོང་རར་ཟེར་རྒྱུ་ཁར་ཉིན་གི་ཅིག་གི་གང་ཡིན་ད་དོགས་པ་མང་ཡིན་ནི་རེད་ད། ད་ཕལ་ཆེར་འདི་ལྟ་རྒྱུ་ཟིག་གི་རྡོ་ཡིག་གི་ས་ཆ་ཡིན་ཟེར་གོ་ནོ་དེ་ཕལ་ཆེར་ད་ཡང་དག་པ་ཡིན་གྱི་རེད་བསམ་གི། ས་ཆ་དེ་ཁུར་ཀ་དེ་དུས་རྒྱ་བོད་གི་ས་མཚམས་མ་ཁི་ལ་ལ་གི་ས་ཆ་ཟིག་ར། རྒྱ་སི་ཏན་སང་དང་ཟེར་ནི་རེད་དེ། རྒྱ་སྐད་གི་འདི་མྱིང་སུའུ་ཏན་ཧྥང་ཟེར་ནི་རེད། སུའུ་ཏན་ཧྥང་མ་རེད་གོ། སུའུ་ཏན་མ་རེད་གོ། སུའུ་ཏིན་ཧྥང་ཟེར་ནི་རེད། སུའུ་ཏིན་ཧྥང་ཟེར་ནི་རེད། དེ་ཐང་རྒྱལ་རབས་ཀྱི་སྐབས་ཀྱི་དམག་དཔོན་ཟིག་རེད། ད་ཐང་གི་རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་ནས་དེ་བཤད་པ་མང་རྒྱག་གོ་ནི། ལ་ལས་དགའ་ཟིན་ཟེར་གོ་ནི། ལ་ལས་ངན་པ་ཟིན་ཟེར་གོ་ནི། གང་ལྟར་དམག་དཔོན་གཙོ་བོ་ཟིག་རེད། དམག་དཔོན་གཙོ་བོ་ཟིག་ནི་མི་ཚད་འདིའི་ལོ་འདི་658ཡར་མར་གྱི་ལོ་འདི་འདིའི་བློན་པོ་འདི། རྒྱ་ནག་གི་ནུབ་རྒྱུད་ཀྱི་ད་གྲུ་ཁའི་ས་ཆ་ཟེར་ན་ཆོག་གི། དེང་སང་གི་ཤིན་ཅང་གི་ས་ཁུལ་འདི་མང་གི་ཐོག་རྒྱ་སྐད་ཀྱི་ནང་ནས་ཐུ་ཅུས་ཟེར་གོ་ཀ། ད་གི་ཅི་དེ་གྲུ་ཁ་ཟེར་གོ་གི་རེད། ད་དེའི་ཐོག་དམག་ལ་སོགས་པ་བརྒྱབ་ནི་དེའི་དམག་དེ་ན་ཡོད་ནི་རེད། ཡོད་དུས་རྐྱེན་ཆི་ཟིག་གིས་འདི་ནང་མི་ས་གི། ད་གང་ལྟར་དར་རྒྱལ་མང་བོ་རྗེ་ད་རྒྱ་གི་ད་རེས་གི་སུའུ་ཏན་ཧྥང་གཉིས་ཀ་དེ་ནས་དམག་ཐུག་ནི་ད་རྒྱག་རེས་ཟེར། ནོར་ཐབས་བགྱིས་ཏེ་ཟེར་རྒྱུ་གཡུལ་ཐབས་བགྱིས་ཏེ་ཟེར་ན་རྒྱག་རེས་ཡིན་ནི་གི་དོན་དག་རེད་ཟེར་གོ། རྒྱག་རེས་ཟེར་ནི་བོད་གི་དམག་དཔོན་དར་རྒྱལ་མང་བོ་རྗེ་དེའི་ཐང་ནས་བསད་ཆག་ཟེར། དར་རྒྱལ་མང་བོ་རྗེ་བཀུམ་ཞིང་ཟེར། རྒྱ་ཁྲི་སྟོང་ལ་སྡུག་པར་ལོག་ཅིག་ཟེར་བ་གི། ད་འདི་ཆི་ཟིག་ནང་དོན་ཞིབ་མོ་ཟིག་མི་གོ་གི། ད་རྒྱ་ཁྲི་སྟོང་ལ་ཟེར་ནོ་དམག་ཟིག་གི་གྲངས་ཀ་བཤད་གོ་ནི་ན་བསམ། འདི་སྡུག་ཟེར་གི་འདུག་རྒྱུ་བོ་དེ་འཇིགས་སྣང་གི་དོན་ན་འཇིགས་ནི་རེད། ཐབས་ཟིག་གི་དོན་ན་འཇིགས་ནི་རེད། ཨུ་ཐུག་ཐབས་ཟིག་གི་དོན་ནའང་འཇིགས་ནི་རེད། དེ་ཡི་ཟིག་གི་ད་དམག་དཔོན་བསད་ཅག་ནི་ད་དམག་གྲངས་འདི་མི་མང་ཟིག་ཨུ་ཐུག་ཐབས་ཟིག་ད་བསྐྱར་ནོ་ད། དམག་གྲངས་འདི་མི་མང་ཟིག་གི་སེམས་ནང་འཇིགས་སྐྲག་ད་ད་ཅིག་འདི་མི་ཟིག་གི་ཚད་ད་བསྐྱར་བཞག་ཟིག་ནོ་དོན་དག་ད་ཨེ་ན་བསམ་འདུག་གི། གང་ལྟར། སྔར་སྲོང་བཙན་སྒམ་པོས་སུང་ཀྲུའུ་དམག་བརྒྱབ་ནི་ད། དམག་བརྒྱབ་ནས་གཞུག་ནས་ད་འདིའི་བར་དུ་ཐང་ད་བོད་གཉིས་ཀྱི་བར་དམག་འཁྲུག་བྱུང་མ་མྱོང་ཟིག། འདི་ནས་དོན་དག་ཟིག་ཆུང་ཆུང་དམག་འཁྲུག་ཟིག་ཆུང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 ་ཟིག་བྱུང་ཟིག། ད་འདི་གི་རྐྱེན་གྱིས་ད་ཐང་ད་བོད་གཉིས་ཀྱི་བར་ཡང་མུ་མཐུད་དུ་དམག་འཁྲུག་གི་འགོ་བཙུགས་ནི་རེད་ཟེར། སྤྲེལ་ཡི་ལོ་ལ་བཙན་པོ་མལ་གྲོའི་སྐེད་བྱེ་ན་བཞུགས་ཤིང་། བློན་ཆེན་སྟོང་བཙན་ཨ་ཞ་ཡེར་ནམ་ཁྱེར་ལོ་གཅིག་ཟེར། ད་རུང་སྟོང་བཙན་ཨ་ཞ་ཡེར་ན་བ་ནི་རེད། ད་60་ཐམ་པའི་ལོ་རེད་ར། བྱ་གག་གི་ལོ་ལ་བཙན་པོ་མེར་ཀེ་ན་བཞུགས་ཤིང་། བློན་ཆེན་སྟོང་བཙན་ཨ་ཞ་ཡེར་ནམ་ཁྱེར་ལོ་གཅིག་ད་འདི་ཐམས་ཅད་པོ་ལོ་ཆ་ག་འདི་བྱེ་བྲག་གི་བྱ་བཞག་ཆི་ཟིག་སྒྲུབ་ཆི་ཟིག་སྒྲུབ་འདི་ནང་མི་གསལ་གི། གང་ན་བསྡད་གང་ན་བསྡད། ཁྱིའི་ལོ་ལ་བཙན་པོ་ཀོང་ཡུལ་དུ་སྐོར་མཛད་ཅིང་། བློན་ཆེན་སྟོང་བཙན་གྱིས་དུ་ཀིར་དུ་ཞང་ཞུང་གི་ཁུ་བརྗེ་བར་ལོ་གཅིག་ཁུ་བརྗེ་ཟེར་ནོ་དེ་ཞང་ཞུང་གི་གཉེར་ཁ་བརྗེ་ཟེར་ན། གཉེར་ཁ་བརྗེ་ཟེར་ན་ད་ཞང་ཞུང་གི་བྱ་བ་སྒྲུབ་ནི་དོན་དག་ཡིན་གྱི་རེད་ར། ཞང་ཞུང་གི་བྱ་བ་ཟེར་དུ་ཀིར་ཟེར་ནོ་འདི་སྒྲུབ་ནི་ཡིན་ཟེར། ལོ་འདི་མགར་གྱིས་གྲི་གུ་ལ་དམག་བརྒྱབ་པའི་ལོ་ཡིན་པས་དུ་ཀིར་བྱ་བ་ཡང་གྲི་གུ་ལ་ཟེར་བ་ཡིན་ནམ་སྙམ་ཟེར། ད་འདི་663་གི་ལོ་རེད། 663་གི་ལོ་ད་བློན་པོ་མགར་སྟོང་བཙན་གྱི་གཙོ་བོ་ཡི་ཁྱེར་འོང་ནི་ད་དམག་བརྒྱབ་བཞག་ནི་རེད། གང་གི་ད་ཐང་གི་མངའ་ཁོངས་འདྲ་ཟིག་ག་ཡོད་ནི། བོད་གི་མངའ་ཁོངས་འདྲ་ཟིག་ག་ཡོད་ནི། ད་ཁིར་ཀ་རང་བཙན་རྒྱལ་ཁབ་འདྲ་ཟིག་ག་ཡིན་ནི། དེ་མོ་གི་གི་ཆིག་གི་ད་གྲི་གུ་ཟེར་ན་ཆོག་གི་ར། འདི་ནི་གྲི་གུ་ཟེར་གོ་གི། ད་ཨ་ཞ་ཟེར་ན་ཆོག་གི། གང་ལྟར་རྒྱ་སྐད་གི་ཐུ་ཡི་དཔོན་ཟེར་གི་འདུག་གི་རྒྱལ་ཕྲན་དེ་དེའི་སྟེང་བོད་གི་དམག་བརྒྱབ་ནི་རེད། དེའི་ལོ། འདི་རྒྱ་གི་ལོ་རྒྱུས་ཀྱི་ཐོག་ནས་འདི་བཤད་པ་ཟིག་མང་ཟིག་རྒྱག་གོ་ནི་རེད། བོད་ཀྱི་དམག་བརྒྱབ་ནི་རེད། བོད་ཀྱི་དམག་བརྒྱབ་དུས་ན་འདིའི་རྒྱལ་པོ་དེ་ད་བུ་མོ་རྒྱལ་པོའི་རྒན་མོ་རྒྱ་ནག་གོང་མའི་སྲས་མོ་ར། ད་སྲས་མོ་ཟེར་ན་སྲས་མོ་མྱིང་ཐོག་ནས་བཙལ་ནི་བུ་མོ་ཟིག་རེད། ཧུང་ཧྭ་ཀོང་ཀྲུའུ་ཟེར་ནི་རེད། ཤི་ཕིང་ཀོང་ཀྲུའུ་ཡང་ཟེར་ནི་རེད། དེ་མྱིང་ང་། དེ་སོང་དུས་འདིའི་གྲི་གུས་ད་བོད་ཀྱི་ཁུལ་ཐོག་དམག་བརྒྱབ་བཞག་ཐལ་ཟེར་ནས་རྒྱ་ནག་ཡར་འབོད་སྐུལ་ཡིན་ནི་རེད། རྒྱ་ནག་གི་གོང་མ་ལི་ཀྲི། ལི་ཀྲི་ཡར་འབོད་སྐུལ་ཡིན་ནི་རེད། འབོད་སྐུལ་ཡིན་དུས་ན་ད་དེ་ད་ལྟ་ལོ་རྒྱུས་ཀྱི་སྟེང་ནས་ཁིར་གི་འཐབ་ཇུས་རང་བཞིན་གྱི་ནོར་འཁྲུལ་ཆེན་པོ་ཞིག་ཁུར་བཞག་ཡོད་ཟེར་གོ་ནི་རེད། རྒྱ་གི་མཁས་པ་ཐམས་ཅད་ཀྱིས། གྲི་གུའི་རོགས་མ་ཡེད་ཡ། ཉི་ཀྲི་གི་གྲི་གུའི་རོགས་མ་ཡེད་ནི་རེད། ཉི་ཀྲི་གི་གྲི་གུའི་རོགས་མ་ཡེད་ཡ་ཟེར་རྒྱུ་དེ་ནི་ཀི་ད་རུང་མུ་མཐུད་དུ་ཁ་སང་ཟེར་རྒྱུ་གའོ་ནི། གའོ་ནི་དེ་ལུང་བ་དེ་མོ་ཆུང་ཆུང་ཟེར། དམག་མང་ང་བརྒྱབ་ནི་རེད། ད་དོ་གི་ཡོད་ནི་འདྲ། དོ་གི་མེད་ནི་འདྲ། གཙོ་བོ་དམག་གི་ཤུགས་ཟེར་རྒྱུ་དེ་བྱང་ཁོ་རེ་ཡ་གི་ཐོག་ཧ་ཅང་ནི་རེད། དེང་སང་གི་ཁྲའོ་ཞན་ཟེར་ས་བ་དེ་ས་གི་ཐོག་ཧ་ནི་བོད་གི་གྲི་གུའི་ཐོག་དམག་བརྒྱབ་ནོ་ཁ་མ་ཡེད་ཟེར་གོ་ནི་རེད། དེ་ད་ཞིག་གི་འཐབ་ཇུས་ཀྱི་སྟེང་ནས་ནོར་འཁྲུལ་ཆེན་པོ་ཟིག་ཁུར་བཞག་ཡོད་ཟེར་ནི་རེད། དེའི་སྐབས་དོ་སྣང་ཤུགས་ཆེན་ཡེད་ཁྱེར་འོང་ནི་གྲི་གུའི་རོགས་ཡེད་ནི་དམག་ཟིག་རྒྱག་རྒྱུ་ཟིག་གི་གཞུག་གི་བོད་གི་རྒྱ་ནག་གི་དཔུང་འཇུག་ཆེན་པོ་དེ་ཕལ་ཆེར་འགོག་ཐུབ་གི་ཟེར་གོ་ནི་རེད། ད་འདི་མོའི་སྟོབས་ལྡན་རྒྱལ་ཁབ་ཟིག་གི་ཟུར་ནས་དཔུང་འཇུག་ཡེད་གོ་ནོ་དེ་ཡར་གཏོར་ནི་ད། གའོ་ནི་གི་ས་ཆ་ཆུང་ཆུང་ཟིག་གི་དོན་དག་དོ་སྣང་ཡེད་བཞག་ནོ་དེ་འདི་འཐབ་ཇུས་ཀྱི་སྟེང་གི་ནོར་འཁྲུལ་ཆེན་པོ་གཅིག་ཡིན་ཟེར་ནི་རེད། རེད་དེ་གི་གཅིག་གི་ཞིབ་མོ་ཡེད་བཤད་པ་རྒྱབ་ཙིག་གི་དེ་མོ་ཟིག་མ་རེད། ད་རྒྱ་གི་ཟེར་ནི་འདྲ་ཟིག་ལི་ཀྲི་དེ་མིན་ན་ཐབས་ཤེས་མེད་ནི་འདྲ་ཟིག་གི་ཚད་དུ་བཅའ་བཞག་གོ་གི། ཐབས་ཤེས་མེད་ནི་ཟིག་གི་ཚད་ད་ཆི་ཟིག་བཅའ་ནི་རེད་ཟེར་དུས། གྲི་གུས་རྒྱ་ནག་ག་ཁོང་ང་རོགས་གྱིས་ཟེར་ནི་རེད། ཁོང་ང་རོགས་གྱིས་མོ་ཐག་པོ་གི་ཁོང་ཆ་བཙན་འཛུལ་ཡེད་ནི་འདི་ནས་ས་འཇོག་རོགས་ཡེད་ཟེར་ནི་རེད། བོད་གི་ཡང་རྒྱ་ནག་ག་ཕོ་ཉ་བཏང་ནི་རེད། ཁོང་ང་དམག་རོགས་གྱིས་ཟེར་ནི་རེད། གི་ཆ་གཉིས་ཀ་ཞང་ཚན་གི་འབྲེལ་བ་རེད་ར། སྔ་ན་ཁྱེད་ཅག་གི་རྒྱ་གར་ར་ཁོང་ཆའི་རོགས་ཡེད། གར་ས་གར་ར་རོགས་ཡེད། ད་ཁོང་ཆ་འདི་ན་གྲི་གུ་ཟེར་རྒྱུ་ཁྱོད་ད་ཐུག་བཞག་ད་དེ་ཁོང་ཆ་གི་རོགས་ཟིག་བྱེད། ཁྱེད་གི་དམག་རོགས་ཟིག་བྱེད་ཟེར་ནི་རེད། དེའི་སྐོར་དུ་ད་ཐང་གོང་མ་ལི་ཀྲི་གི་ཆི་ཟིག་གོ་མ་བཤད་དེའི་བར་ནས་བསྐྱུར་བཞག་ནི་རེད། བོད་གི་བསམ་པའི་ནང་གི་ཅི་འདི་རིང་འདང་བརྒྱབ་ན་མགར་སྟོང་བཙན་གི་ཐང་གི་དམག་ཟུར་དཔའ་ཡོང་ནི་ད་གྲི་གུ་རྒྱག་རོགས་ཡེད་དགོས་གི་ཕལ་ཆེར་བསམ་གི་ཡོད་ཀྱི་མ་རེད། བོད་གི་ལས་སླ་བོ་གི་སྟེང་ནས་གྲི་གུ་རྒྱག་ཐུབ་ནི་རེད། ད་མགར་སྟོང་བཙན་གི་རྒྱ་ནག་གི་དམག་དོན་གི་འཐབ་ཇུས་གི་སྟེང་ནས་རྒྱ་ནག་གི་ཀླད་པ་དཀྲུག་གོ་ནི་རེད་བསམ་འདུག་གི། ད་རྒྱ་ནག་གི་མགར་སྟོང་བཙན་གི་ཆི་ཟིག་ཟེར་གོ་ནི་རེད་ཟེར་ན། ཁོང་གི་གྲི་གུའི་ཐོག་དམག་རྒྱག་གོ་ནོ་དེ། ཁྱེད་ཀྱི་ཐོག་ཤུགས་ཀྱིས་དམག་བརྒྱབ་ནས་ཁྱེད་ཀྱི་ཐོག་དགྲ་བཟུང་ནས་རྣམ་པ་ཁྱོན་ནས་མིན། འདི་ན་གྲི་གུ་ཟེར་རྒྱུ་ཟིག་ཁོང་ཆ་འདི་ག་མིན་གྱི་ཁོང་ཁ་གཉིས་ཀྱི་བར་གྱི་གནད་དོན་ཡིན། ཁྱེད་ཀྱི་ཟུར་ར་རོགས་གྱིས་ཟེར་ནི་རེད། དེ་སོང་དུས་རྒྱ་ནག་གི་བསམ་བློའི་ནང་། གལ་ཏེ་རྒྱ་ནག་གི་གྲི་གུའི་རོགས་གྱིས་ཡ་ཞོག་ད་རྒྱ་ནག་གི་ཐད་ཀ་ནས་བོད་དགྲ་ཡེད་བཞག་གོ་གི། དེ་ཡི་ག་རྒྱ་ནག་ཁ་རོག་བསྡད་འཇོག་རྒྱུ་ཟིག་གི་གཅིག་བྱས་ན་བོད་གི་གྲི་གུ་ཚར་བཅད་ཅག་ཟིག་གི་རྒྱ་གི་ཐོག་དམག་མི་དྲངས་ན་ཐང་། མགར་སྟོང་བཙན་གི་ཏག་ཏག་གྲི་གུ་གཅིག་པུའི་སྟེང་རེད་མིན་གི་མགར་གི་ཐོག་དུས་བསམ་པ་དེར་མེད་ན་ཐང་། དེ་རིང་འདང་བརྒྱབ་ནི་ཡིན་གྱི་རེད། དེ་མིན་ན་གྲི་གུའི་ལི་ཀྲི་གི་དེ་དོ་སྣང་མ་ཡེད་ད་བསྐྱུར་བཞག་ནི་རེད། བར་ཟིག་ཧར་ཚུར་གཉིས་ཀ་ཁ་ཡ་མ་ཡེད་བསྐྱུར་བཞག་ནི་རེད། དེ་ལོ་རྒྱུས་ཀྱི་ཐོག་ནས་འཐབ་ཇུས་ཀྱི་སྟེང་གི་ནོར་འཁྲུལ་ཆེན་པོ་ཟིག་རེད་ཟེར་གོ་ནི་རྒྱ་གི་མཁས་པ་ཆོས། རེད་ད། གི་ཅི་འདི་རིགས་དུས་ཚིགས་ཀྱི་ཕྱོགས་གཉིས་ཀྱིས་རྒྱ་ནག་རོགས་བྱེད་ཟིན་ནོ་དག་དམག་དོན་གྱི་འཐབ་ཇུས་ཀྱི་སྟེང་ནས་ཧ་ལས་པ་གི་ད་ཆི་ཟིག་གཡོ་དང་སྒྱུ་ཆེན་པོ་ཟིན་ན་འགྲོ་གི་འཐབ་ཇུས་ཆེན་པོ་ཟིག་རེད་བསམ་འདུག་དེ་ཡིན་ནི་རེད། དེ་ཡི་ཕྱིར་རུང་ནི། ཕག་གི་ལོ་ལ་བཙན་པོ་གནམ་སྟོང་ན་བཞུགས་ཤིང་བློན་ཆེན་སྟོང་། ད་འདི་ན་མི་ས་གི་ད་འདི་ཞུས་ན་ཤོག་དྲིལ་ལྔ་པའི་ནང་གསལ་ནི་རེད། གང་ལྟར་གྲི་གུ་ཡི་ར་དམག་བརྒྱབ་ནི་གྲི་གུ་ཚར་བཅད་ཅག་ནི་རེད། ད་ཚར་བཅད་ནི་ད་རྒྱལ་པོ་ད་རྒྱལ་པོ་ཐམ་གི་ཆི་ཟིག་ནི་རེད་གོ། དེའི་རྒྱལ་པོ་དེའི་མྱིང་ནོ་ཧུ་པོ་ཟེར་གི་འདུག་རྒྱུ་ད་ད་གི་རྒྱ་ནག་གི་སྲས་མོ་དེ་གཉིས་ཀ་བྲོས་སོང་ནི་རེད། བྲོས་སོང་ནི་ས་ཆ་གཞན་པ་ཟིག་ག་བྲོས་སོང་ནི། གྲི་གུ་དེ་བོད་གི་མངའ་ཁོངས་གྲི་གུ་ཟེར་ན་དེ་ཨ་ཞ་གི་ས་ཆ་གི་གྲི་གུ་དེ་རེད་གོ། འདི་གྲི་གུ་དེ་ཤིན་ཅང་ས་ཆ་གི་གྲི་གུ་དེ་མ་རེད། ཡོངས་སུ་རྫོགས་པ་བོད་གི་མངའ་ཁོངས་བླངས་བཞག་ནི་རེད། དེ་ནི། བཙན་པོ་གནམ་སྟོང་ན་བཞུགས་ཤིང་བློན་ཆེན་སྟོང་བཙན་ཨ་ཞ་ཡེར་ནམ་ཁྱེར་ལོ་གཅིག་ཟེར་བ་གི། ད་འདི་ལོ་ཚིགས་ཏག་ཏག་བརྩིས་བཞག་གི་ན་འདི་ཡི་གི་དོན་དག་ཀུན་མཁྱེན་སྐོར་ཟིན་འདི་ནི་ཤོག་དྲིལ་ལྔ་པའི་ནང་ཡོད་ནི་རེད། ཡ་ད་དེ་རིང་གི་ཅི། ཕལ་ཆེར་སློབ་ཁྲིད་ཀྱི་ཐ་མ་འདྲ་ཟིག་རེད་ཡ། གང་ལྟར་དེ་རིང་ཡིན་ན་གྲི་གུ་དེ་ཕམ་བཞག་ནི་རེད། ད་གི་ཅི་ལོ་ཐོག་ནས་བཤད་ཚིག་གི་གྲི་གུ་དེ་རེད་ཕམ་བཞག་ནི་རེད། གྲི་གུ་དེ་ཕམ་ཁྱེར་འོང་ནི་ད་663་གི་ལོ་རེད། 663གི་ལོ་རེད། དེ་ནས་ཅང་ཟིག་མ་འགོར་ར། ད་670ཐམ་པ་ཡར་མར་གི་ལོ་663 64 65 66བར་ད་བོད་གི་དམག་དེ་གང་ང་དྲངས་ནི་རེད་ཟེར་དུས། ཡར་ནུབ་རྒྱུད་ད་དྲངས་བཞག་ནི་རེད། ཁ་རྩང་གི་གཅིག་གིས་ཞང་ཞུང་སྲོང་བཙན་སྒམ་པོའི་མངའ་ཁོངས་ལ་བསྡུས་བཞག་ནི་རེད་ཟེར་རྒྱུ་མིན་ན། ཞང་ཞུང་གི་ཡར་ནང་གི་ལི་ཡུལ་དེ་དུས་ད་རུང་སྲོང་བཙན་མངའ་ཁོངས་ལ་བསྡུས་ཡོད་ནི་མ་རེད། ལི་ཡུལ་དེ་དེ་དུས་རྒྱལ་ཕྲན་གི་གཅིག་གིས་དྲུག་གི་ཚོ་བ་18ཟེར་རྒྱུ་བཟོ་ནི་རེད། རྒྱལ་ཕྲན་18ཟེར་ན་ཆོག་གོ། ཞང་ཞུང་དེ་དུམ་བུ་དུམ་བུ་ཡི་བསྡད་དོན། ཞང་ཞུང་གི་ཧར་ནང་གི་ལི་ཡུལ་དུམ་བུ་དུམ་བུ་ཡི་མང་ང་ཟིག་བསྡད་དོན་ནི་རེད། ད་ཕལ་ཆེར་ཐང་རྒྱལ་རབས་ཀྱི་མངའ་ཁོངས་ཀྱི་ཆ་ཤས་ལྟ་བུ་ཟིག་གཏོགས་ནི་རེད།